ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. དེ་དེ་ལའིཊ་ཇསཊ་བཏང་ན་མ་དེ་ཡ་གདོང་པ་མཛེས་མ་ཚང་མ་ཚོང་གི་འདུག་ལེ་ཤོ། སི་མི་སི་དེ་ངོས་ནས་ང་ལ་ཀོ་མེན་ཊི་གཅིག་ནང་ག་ལ་འདུག་ད། མི་གཅིག་ཨ་ལེ་ཤོ། དེ་དུས་ངེད་ཀྱི་དེ་པྲོ་ཌག་ག་ཅེ་འདི་འདྲ་ཅིག་སྟོན་དེ་ཡ་ད་སུས་ག་རེ་པྲོ་ཌག་ག་རེ་བྱུག་གི་མེད་འོ་འདི་སྐོར་འདྲ་ཅིག་སྟོན་དེ་པ། ཨ་ནི་ཨ་འདི་ལ་ཤོ། ཁྱོད་གདོང་ལ་སྨེ་བ་དཔེ་མང་པོ་དང་དང་པོ་འདི་གཙང་མ་བཟོ་བ་རྒྱུ་ལ་ཤོ། ད་ལན་འགྲོ་ད་གེ་རྒྱ་མེ་ཡོ་ཁ་ཆོ་ར་ད་འདི་ད་ཀོ་མེན་ཊི་ཉ་མ་ཚོང་དྲི་ཉི་ད་མང་པོ་པོས་ར། But who cares? ཡིན་ནའི། And thanks for noticing, 'cause it's like very, I have lots of moles. ངའི་གདོང་པ་ལ་སྨེ་བ་དཔེ་མང་པོ་རེད་ཡ། ད་འདི་རང་བཞིན་རེད། ཨ་ནི་ཁ་ཆོ་ར་ཁ་ཆེ་ནི་ཡོད་མ་ར། And ང་རང་ནི་སྐྱིད་འདུག་ང་རང་དེའུ་ཐང་པོ་ཡིན་ན་འོ་འདི་ཏེས་ད་གལ་ཆེ་ཤོས་རེད་གཞན་པ་ད་ཁ་མི་འདུག Anyways, ད་ད་རིང་ཁ་ཆེ་ལ་བ། ང་MDA་ལས་ཀ་བྱ་རྒྱུན་རིང་པོ་ཅིག་ལ་འགྲོ་གི་ཡོད་ཡ། MDA་ལས་ཀ་བྱ་རྒྱུན་རིང་པོ་ཅིག་ལ་འགྲོ་གི་ཟླ་བ་མང་པོ་ཅིག་ལ། ད་ད་རིང་ལས་ཀ་ལ་ནི་ལས་ཀ་མ་རེད། སྤྱི་བཏང་བྱས་པ་ན་ད་རང་ང་ལས་ཀ་བཞི་བྱེད་ཀྱི་ཡོད་ཡ། སྔོན་མ་ཡིན་ན་ཨེ་ཇེན་སི་ནར་སི་བྱས། ང་རང་ད་ལྟ་ལས་ཀ་ཀ་རེན་ཊི་ནར་སི་བྱེད་ཀྱི་ཡོད་ར། འོ་འདི་བྱས་ཙང་། ཨ་ནི་ཨིན་ཊར་པི་རི་ཊར་ལ་ནི་སྐད་སྒྱུར་ལ་འོ་ར་སྐད་སྒྱུར་ཨོ་སི་ཀྲེ་ལི་ཡ་གི་སྐད་སྒྱུར་བྱེད་ཀྱི་ཡོད། ཨ་ནི་མལ་ཊི་ཀལ་ཅར་ཨོ་སི་ཀྲེ་ལི་ཡ་ལ་ཁེར་སུ་པོར་ཊི་ཝར་ཀར། ད་འདི་གཉིས་ཆ་ག་རེ་ལབ་ན་བོད་དོན་རང་ད་བོད་དོན་ལབ་ན་བོད་མི་རང་གི་ཆེད་དུ་རེད་ཡ། ནམ་རྒྱུན་ན་ལ་ཡི་ད་ང་ཚོ་སྤྱི་བཏང་ད་དེ་མི་ཚང་མ་སོ་སོ་གི་ཨོ་པི་ནི་ཡན་འགྲོ་སོ་སོའི་བསམ་ཚུལ་འགྲོ་ཡོད་ར། དེ་ལ་ལས་ད། ད་ཨོ་སི་ཀྲེ་ལི་ཡ་ལ་སླེབས་ཅིག་ཁ་ར་ཆབ་སྲིད་བཙོན་པ་མིང་འདི་ཁྱི་ཅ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 ི་མང་པོ་ལས་ཤི་ད་ངས་ད་ནར་ད་ར་ད་འདི་འདི་ད་ད་བོད་དོན་ཐོག་ལ་ཅིག་བྱེད་འོ་ལས་ཤི་མི་འདི། ད་དྲང་པོ་བཤད་ན་བཀའ་དྲིན་ཆེན་པོ་རེད་ར། ང་ཚང་མ་སླེབས་དགོས་ཡ་འདི་ཧྥི་རི་གང་སླེབས་རྒྱུ་མ་རེད། སོ་སོ་གི་ཕ་མ་སྤུན་ཀྱག་སྤོ་བོ་རྨོ་མོ་སོ་སོ་ནང་མི་གཅིག་གི་དངོས་གནས་རེད། བོད་དོན་ཐོག་ལ་དཀའ་ལས་རྒྱག་ནི་ད་ད་ཁ་ལོར་ད་སོ་སོ་རང་ལུས་བཏང་ནས་ཨ་ནི་ང་ཚོ་ལ་ད་འདི་གི་གྲུབ་འབྲས་འདི་ཐོབ་ར། དེ་ལ་དེ། ང་ཚོ་ན་ཝེ་ལུ་ཁྲིད་ཀྱི་རེད་ཡ། ད་ཁ་ཤས་ཀྱིས་ད་འདི་ལས་ད་དེ་ལས་ཁ་ཤས་རྫུན་མ་བྱེད་འོ་རེད་འགྲོ་ལས་ད་ད་དེ་སྙིང་རྗེ་ད། ད་ལྟོ་གོས་ཆུ་དེ་མི་ག་རེ་ནས་བྱེད་རེད། ད་གཅིག་ལ་ཕན་ཐོགས་སོང་ན་ད་ཁྱད་མི་འདུག་ར། འོ་འདི་འགྲོ་ལས་ད་ད་འོ་འདི་གི་ད་ངས་རྒྱུ་མཚན་ག་ལ་འོ་ལ་ནར་ད་ར། ང་རང་གི་བསམ་ཚུལ་ལ་མི་འདས་ང་ཚོ་ད་མི་བོད་མི་གི་ད་བོད་དོན་ཐོག་ལ་གཅིག་བྱེད་འོ་རེད་བྱེད་འོ་རེད་ལས་འགྲོ་ད་གཅིག་བོད་དོན་ཐོག་ལ་བྱེད་ལ་ཡིན་གཅིག་མིན་གཅིག་པོ་ལི་ཊི་ཤན་ལངས་སི་ཊེཇ་སྒང་ལ་ལངས། ཞིའུ་ཞུ་དེ་མི་གི་ཨེ་ཊེན་ཤན་འགྲོ་གལ་ཆེ་བོ་རེད་བསམ་གྱི་མི་འདུག་ཡ། དང་པོ་སོ་སོ་བདག་པོ་ཡག་པོ་རྒྱབ། འཕྲོད་བསྟེན་དེ་ཚང་མ་ཡག་པོ་བྱེད། ཀུན་སློང་ཡག་པོ་འཁྱེར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་ཡག་པོ་བྱིན་བརྩི་བྱམས་དང་སྙིང་རྗེ་ལས་དང་ཨ་ནི་ད་སེམས་པ་བཟང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་དངོས་གནས་ཀྱི་ང་རང་གི་མི་ཚེ་གི་ཝེ་ལུ་འགྲོ་འོ་འདི་བརྩི་གི་ཡོད་ཡ། གཞན་པ་ད་མི་ཚང་མ་སོ་སོ་སོ་གི་ཁ་ལོར་ད་སྤྱི་ཚོགས་ལ་ཞབས་ཞུ་ཞུ་སྟངས་ཀྱི་ད་ཐབས་ལམ་འགྲོ་ལོགས་ཀ་ལོགས་ཀ་ཡོད་ར། མི་ལ་རག་ལུས་དེ་ཡོད་མ་གཏོགས་དེ་འདྲ་དེ་འདྲ་ཆེ་བོ་རེད་ལས་མ་རེད་ར། Anyways, ཚང་མ་ཧ་དུས་སྐད་ཆ་དཔེ་མང་དྲིས། ཨ་ནི་ང་ཡུ་ཊུབ་པར་ད་ཡུ་ཊུབ་ནང་སྙིང་རྗེ་ང་ད་ད་ལྟ་ཕོ་ལོ་ཝར་ཨོ་སི་མང་པོ་རེད་ཡ། ཨོ་ཝར་1K་འགྲོ་ཡོད་རེད་ཡ། ཁོང་ཚོ་གིས་ཨ་ནི་ད་ཁྱོད་བོད་སྐད་རྐྱང་རྐྱང་རྒྱག་བསྡད་འདུག་ཨ་ནི་ཨ་འདྲ་བྱས་ན་ང་ཚོ་མགོ་ཚོས་མི་འདུག་འགྲོ་ལབ་འདུག་ཡ། སྤྱི་བཏང་བྱས་ན་ད་ད་འདི་འགྲོ་ར། སྙིང་རྗེ་ད་ཕོ་ལོ་ཝར་ཚང་མ་ལ་བསམ་བཏང་ནས་ལབ་ར། ཡིན་ནའི་རྗེས་ནས་ད་ང་རང་ཐབས་ཤེས་བྱས་ཡ། ད་ཨིན་སྐད་ཐོག་ནས་བཟོ་ཡ་གི་ཐབས་ཤེས་བྱས། ག་ལབ་ན་ཨིན་ཇི་ཐོག་བཟོས་ན་ཡང་སྙིང་རྗེ་བོད་སྐད་མ་ཤེས་མཁན་ཅིག་ལས། བོད་སྐད་ཐོག་བཟོས་ན་ཡང་ཨིན་ཇི་མ་ཤེས་མཁན། ད་དེ་ལ་དུས་ང་རང་གི་ནིའུ་ཊྲལ་ད་བེ་ལེན་སི་བྱེད་དགོས་ཡ་དེ་ང་རང་ལས་འགན་ཆགས་རེད་བ་ར། ཁ་སང་ང་རང་གི་ཆེ་ནལ་ར། འོན་ཏེ་གི་ད་ཧན་ད་ཁྱོད་ཚོས་ཀྱི་དེང་གི་མེལ་བོན་གྱི་བི་ཌི་ཡོ་ཚང་མ་ལྟ་ཡོད་པའི་རེ་བ་ཡོད། སྐྱིད་པོ་བྱུང་ཡོད་རེ་བ་ཡོད། གང་ཟེར་ན་འཇིགས་བྲལ་དང་ང་གཉིས་ཀྱི་ད་གུང་སེང་དང་པོ་རེད་ཡ། འོན་ཏེ་གུང་སེང་དང་པོ་ཨ་ནི་ཁོ་གི་སྙིང་རྗེ་བི་ལོག་ནང་སླེབས། བི་ལོག་ནང་སླེབས་ཡ། སྤྱིར་བཏང་ཁོ་ད་སྐད་ཆ་འགྲོ་འདི་ཤེས་མ་རེད། ད་ཡིན་ནའི་སྙིང་རྗེ་ད་མོ་རལ་སཔོར་ཊི་བྱེད་ནི་ཡ་སླེབས་རེད། སྐད་ཆ་འགྲོ་ཤེས་མ་རེད། ད་གད་མོ་འགྲོ་ཤེས་འདི་དེ་ཤ་ཁོ་ཨ་འདི་འགྲོ་ད་ཧེ་བིཊ་འགྲོ་ཡོད་མ་རེད། ད་གོམས་གཤིས་འགྲོ་ཡ། ཨ་འདི་སླེབས་ཅིག་པར་རྒྱག་འགྲོ་ད་མི་ལ་པར་རྒྱག་དགའ་བོ་ད་ར། སོ་སོ་པར་བཟོས་དགའ་བོ་མི་དགོས་ཤོག་ང་ཡི་སྔོན་མ་པར་རྒྱག་དཔེ་དགའ་བོ། ཀེམ་ར་ཁྱེར་ཅིག་བི་ཌི་ཡོ་བཟོས་མི་ལ་རྒྱག་དགའ་བོ་དཔེ་ད་ཡིན་ནའི་མི་ལ་མང་པོ་རྒྱག་དེ་དུས་སོ་སོ་ཀེམ་ར་ནང་ཞེ་དྲག་མཐོང་གི་མི་འདུག་ཨ་ནི་སོ་སོ་དགའ་བོ་མེད་རྒྱུ་འགྲོ་ཆགས་འགྲོ་ད་འོ་འདི་འགྲོ་ཡིན་ཟེར་ཁོ། ཡིན་ནའི་ད་ང་ཏིས་ཅིག་ཁ་ལོར་ད་སི་པོན་ཊེ་ནི་ཡས་ལབ་རེད། ཨེཌ་ཝེན་ཅར་ལབ་རེད། ཨ་འདྲ་འགྲོ་ཡ་ཏིས་ཅིག་གང་བྱུང་མང་བྱུང་བྱེད་དགོས་ཡ། སོ་སོ་ཨེན་ཊར་ཊེན་བྱས་ད་མི་ཨེན་ཊར་ཊེན་ད་མི་ལ་གནོད་མ་སྐྱེལ་ན་འགྲིག་གི་རེད་ར། འོ་འདི་འདྲ་བྱེད་དགོས་ཡ། ངས་ཁོ་ད་ག་སེ་མཉམ་དུ་ཨིན་ཝོལབ་བྱེད་ཤེས། ད་མདང་དགོང་ང་གཉིས་ཡོད་ཕྱི་པོ་ཚར་སོང་ཡ་ལས་ཀ་ང་ཁ་ཆེམས་ད་ལྟ་གདོང་པ་བཀྲུས་ཚར་ཟིན་པ། That's my thing. ད་འདི་དེ་ཚོ་ཇེ་མ་ལའོ་ལོ། གལ་སྲིད་ཁྱོད་ཚོ་ད་ཕེ་ཤལ་འདི་ཁ་ལོར་དང་སན་སི་ཀི་རིན་འགྲོ་དང་ཀི་རིམ་དང་དེ་ཚོ་སྒང་ལ་དེ་བསམ་བློ་འགྲོ་དང་ཡོད་ན་ད་འོ་འདི་ངས་དེ་ཇེ་མ་ལའོ། ཨ་ནི་གཞན་པ་ཁ་ལོ་བསམ་སོང་ད། ཨོ། མདང་དགོང་ང་གཉིས་ཡོད་ཕྱི་པོ་ཆགས་སོང་ཡ། གང་ཟེར་ན་ང་ལས་ཀ་སྔ་པོ་འགྲོ་ཁེལ་སོང་ཡ། ཆུ་ཚོད་12་ནས་དགོང་དག་ཆུ་ཚོད་10་པ་བར་དུ་ཆུ་ཚོད་10་ཤིཕ་ཊི་རེད་འདུག་ཡ། ཨ་ནི་འཇིགས་བྲལ་ཡི་ལས་ཀ་ཨེག་སི་ཊྲ་ཆོག་གི་ཞོགས་ཀས་ཆུ་ཚོད་5་ནས་འགྲོ་སྙིང་རྗེ། རྒྱུན་ལྡན་གྱི་ལས་ཀ་དེ་ཚར་འདི་ཅི་ལས་ཡང་དགོང་ནས་ཆུ་ཚོད་4་ཨོ་ཝར་ཊའིམ་ཆོག་གི་ད། འོན་ཏེ་ཡི་ད་ང་གཉིས་ཚར་ཡ་དུས་ཚོད་ཏག་ཏག་འགྲོ་ཆགས་སོང་ད། ཨ་ནི་ཚར་དུས་ཆུ་ཚོད་10་པ་ཡོལ་ཚར་ད། ཡོལ་ཚར་དུས་སྐབས་སུ་འདི་ཆགས་ཤག་ད། ཁ་ལོ་ཕྱུ་པ་ཡོད་ཚར་དུས་སྐབས་སུ་ཨ་ནི་ལམ་སང་ང་གཉིས་ཆ་ད་དུས་ཚོད་གཅིག་པ་གཅིག་པ་འགྲོ་ཁྱེད་ཟིན་ན་ཁོ་དྲོ་ཡོད་དོ། ཁོང་ཚོ་སྙིང་རྗེ་ཚང་མ་མེ་ནུ་ཨལ་འགྲོ་ར། ད་ཧེན་ཌི་མེན་འགྲོ་ར། ལས་ཀ་ཤུགས་ལས་འགྲོ་ཨོ་ཆེ་བོ་ར། འོན་ཏེ་ཡང་ཁོ་དྲོ་ཡོད་དོ། ད་ནམ་རྒྱུན་ང་གཉིས་ཧང་གི་རི་ཇེག་ལ་ད་མཚན་དེ་མགྱོགས་པོ་མགྱོགས་པོ་ཁ་ལག་འགྲོ་ས་ན་ཧང་གི་རི་ཇེག་ལ་འགྲོ། སུ་པར་སི་ཊར་ནར་མིལ་ང་ཡ། འོན་ཏེ་ང་ཁ་ལག་རྒྱག་རྩེ་ཞིག་ས་ནང་ལས་གཟུགས་པོ་བཀྲུས་ཉ་ལྡན་པ། ཡ་སྙིང་རྗེ་ཞོའི་ང་འུ་ངལ་གསོ་དང་ལ་མ་དང་ལ་འགྲོ་སུ་ཡ་ལས་ཀ་ལ། འོན་ཏེ་འགྲོ་རེད། ད་ད་ལྟ་ད་རིང་ཁ་ཆེ་ལ་ན་ང་འདི་MDA་ལས་ཀ་ད་ལས་ཀ་ལ་ན་ལས་ཀ་དམིགས་བསལ་ཡོད་མ་རེད་ཡ། ད་རིང་ང་ཚོ་བོད་པ་འདི་ལ་ཨོ་སི་ཀྲོ་ལི་ཡ་ལ་སླེབས་ནི་ད་ད་ལྟ་དུས་ཚོད་ལ་ཞེ་དྲག་མི་འདུག་ད་ཕལ་ཆེར་ད་སླེབས་རོགས་ད་ཡོད་རྒྱུ་རེད་ཡ། ད་ལྟ་འགོ་ནས་ང་ཚོ་རྒྱ་གར་ནས་གུ་རུབ་ཅིག་ཡ་བཏང་ཡ་རེད། ད་འདི་ན་ད་དེ་བ་ལ་སླེབས་ཡོད་སླེབས་ནི་ཡོད་པའི་གི་རེ་བ་ཡོད། གང་ཟེར་ན་ང་སྐད་སྒྱུར་དང་། སྐད་སྒྱུར་བྱས་དང་ད་ལྟ་འདི་ཤོད་མ་རེད། MDA་ལས་ཀ་ཞིག་ད་འདི་ཚང་མ་ང་རང་ད་བོད་དོན་རང་གི་ཆེད་དུ། ད་བོད་དོན་ལབ་ན་འདྲ་མ་རེད། ད་བོད་པ་རང་གི་ཆེད་དུ་ངེད་ཀྱི་ལས་ཀ་འདི་ཚོ་ཚང་མ་ཨེབ་ལའི་བྱས་ནས་ཨ་ནི་འོ་འདི་ལས་ཀ་ད་MDA་ད་ཊེན་སི་ལེ་ཤན་གང་ཚང་འོ་འདི་ཆེད་དུ་བྱེད་ཀྱི་ཡོད། ང་ཟེར་ད་ང་ཚོ་ཞུ་ཞུ་བོད་པ་རེད་ཅིག་མང་པོ་ཆེ་བོ་རེད་ཅིག་མང་པོ་ཞིག་ལས་ཡོད། ད་དྲང་མོ་བཤད་ན་དེ་སོ་སོ་གི་ཀོན་ཊི་བི་ཡུ་ཤན་བྱེད་མ་བྱེད་རེད་བསམ་གྱི་འདུག་ཡ། ཡིན་གཅིག་མིན་གཅིག་ཅིག་བྱེད་ན་ད་པོ་ལི་ཊི་ཤན་ལངས་དགོས་ཡ་འགྲོ་དང་སི་ཊེཇ་སྒང་ལ་ལངས་ནས་མི་ལ་ཅིག་ལབ་དགོས་ཡ་འདི་འགྲོ་ད་ཁྱབ་ཀྱི་མི་འདུག་ཡ། གཙོ་བོ་སེམས་པ་བཟང་པོ་བྱེད། ཀུན་སློང་ཡག་པོ་འཁྱེར་བྱེད་དེ་གལ་ཆེན་པོ་ར། འོན་ཏེ་ཁོང་ཚོ་གྱོན་དེ་ལག་པ་གཅིག་གིས། འོན་ཏེ་གི་ད་ང་འོན་ཏེ་ལས་ཀ་གཉིས་དེ་ཤིཕ་ཊི་ཡོད་ན་མེད་ན་ང་མ་གཡུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ག་ཅི་ལབ་ན་བོད་པ་ཡོང་གི་རེད་འགྲོ་གི་རེད་གང་བྱུང་མང་བྱུང་བྱེད་ར། ཡིན་ནི་སླེབས་པའི་སྐབས་སུ་ཨ་ནི་དངོས་གནས་ཁོ་ར་རོགས་པ་ཡག་པོ་ཞིག་བྱེད་ཐུབ་ན་བསམ་གྱི་འདུག་ཡ། དང་དམིགས་བསལ་གྱི་དང་པོ་གསར་པ་སླེབས་དུས་ད་ར་ས་ཆ་གཅིག་ལ་གསར་པ་སླེབས་དུས་དེ་དུས་སྐབས་སུ་དངོས་གནས་གའི་ཌེན་སི་བྱེད་མཁན་འགྲོ་ད་དེ་དུས་སྐབས་སུ་ལམ་སྟོན་བྱེད་མཁན་འགྲོ་བྱེད་རོགས་པ་བྱེད་མཁན་འགྲོ་ཡོད་པ་ན་ད་ར། འོན་ཏེ་གི་ཡོད་ཕན་ཐོགས་ད། དེ་ད་ང་ར་ཡི་ཉམས་མྱོང་ཟེར་གང་ཟེར་ན། ང་ཡི་འདུ་ཤེས་རྒྱ་གར་ནས་སླེབས་དེ་ལས་སླེབས་ནས་མི་འདི་བྱེད་རྒྱུ་ར། མི་རོགས་པ་འགྲོ་བྱེད་ནས་ནི་ཡ་སླེབས་རྒྱུ་རེད་མ་གཏོགས་གཞན་པ་གསར་པ་གསར་པ་སླེབས་དུས་ད་གོ་འགྲོ་ཚུལ་མིན་ད། ཉི་མ་ང་དང་པོ་དང་པོ་དེ་སླེབས་དུས་སྐབས་སུ་འདིར་སྙིང་རྗེ་འཇིགས་བྲལ་ཁོ་མལ་ཊི་ཀལ་ཅར་དེ་ལས་ཀ་བྱེད་ད། དེ་དུས་ད་ང་ཚོ་ཐུག་ཚར་ས་གནམ་ཐང་ལེན་ག་ལེན་ནི་ཁོ་རེ། དེ་དེ་ཚོ་རྗེས་མ་ལབ་ར་ཨིན་ཕོར་མེ་ཤན་མང་དྲགས་ཡ་ཞོ། འོན་ཏེ་ད་རིང་འོན་ཏེ་མལ་ཊི་ཀལ་ཅར་དེ་ང་ཚོ་ཨིན་ཌག་ཤན་ཨིན་ཌག་ཤན་ལབ་ན་མ་རེད། ད་ཁོང་ཚོ་ག་ལབ་ད། This boy. ཁོང་ཚོ་འདི་འདུག་ཊེ་ནིང་ཊེ་ནིང་ཡོད། ཊེ་ནིང་འགྲོ་ཞིག་འདུག་ཡོད། ཊེ་ནིང་འགྲོ་ཞིག་འདུག་འོན་ཏེ་འདོན་པ། ཊེ་ནིང་ཆུ་ཚོད་3་རེ་ཞིག་འོན་ཏེ་བྱེད་གང་ཟེར་ན་ལས་ཀ་མ་བྱེད་དུས་དེ་ར་ཡང་ཁོང་ཚོ་ཀོ་ནེག་ཤན་བརླག་འགྲོ་གི་རེད་བསམ་གྱི་འདུག་ཡ། ད་སོ་སོ་རི་ཛའིན་མ་བྱེད་པ་ད་བརླག་འགྲོ་ཡོད་མ་རེད་དེ་ནས། ཅི་ད་ཁོང་ཚོ་མཉམ་དུ་འབྲེལ་བ་བརླག་འགྲོ་ཡ་རོ་ད་ཡོད་མ་རེད། ད་སོ་སོ་རི་ཛའིན་མ་བྱེད་པ་དུ་ར། ཡིན་ནའི་ད་ཅིག་ནོ་ལེཇ་ད་དེ་ཚོ་ཨབ་ཊུ་ཌེཊ་དེ་ཐུབ་ན་ཡག་པོ་དང་ཁོང་ཚོ་ལ་ད་ག་ལབ་ད་དུས་ཚོད་ཡོད་དུས་ཡོད་དུས། ལས་ཀ་འགྲོ་ཆོག་ད་ལས་ཀ་ཡོད་ན་ད་འགྲོ་ར། ཁོང་ཚོ་ལས་ཀ་དེ་ག་འདྲ་ལབ་ཨ། ཕོན་ལེན་ཡོད་ད་དེང་སང་སི་ཀེམ་ཡོད་མང་པོ་འདུག་སི་ཀེམ་ཡོད་མང་པོ་ཡོད་དུས་ད་ཕོན་སྐད་བཤད་ཤོག་དེ་རིང་མེད་ཧ་གོ་མི་འདུག་གཅིག་ད་འོང་དེ་ར་གཉིས་དེ་ནི་ད་ལས་ཀ་དང་ཚང་མ་མཉམ་དུ་མ་མཐུན་པ་བྱས་ད་སོ་སོ་གི་སི་ཀེ་ཇུལ་ལ་རང་ཏག་ཏག་མ་མཐུན་ན་ལས་ཀ་མང་པོ་བྱས་རེད་མི་འདུག་འོན་ཏེ་འགྲོ་རེད། འདི་ད་ཧ་ད་ད་རིང་འོང་དེ་མི་ཊིང་ལ་ན་འོང་དེ་གི་ང་ཚོ་མི་ཊིང་ཡོད་ཆུ་ཚོད་3་ཡོད། འོང་དེ་ལ་འགྲོ། འདི་ནི་ལས་ཀ་གཞན་པ་ཁ་ཤས་ཞུ་ཨ་ནི་འདི་ཚོ་ག་ལེ་ག་ལེ་འདོན་གི་འདོན་གི་ཆོག་གོ། དེ་རིང་གནམ་གཤིས་ཡོད་ཡག་པོ་ཁ་སང་འདི་བ་ལ་ཆར་པ་མང་པོ་རྒྱག་ས། ད་ལྟ་དེ་ཁར་ས་ནང་ལོགས་ལ་ངེད་ཀྱི་ID ཀར་མ་རག་ནས་ཡོད། ID ཀར་མ་རག་ནས་ཡོད་ཨོ་སི་ཁར་སི་ཡོད། ད་རྒྱུན་རིང་པོ་ཅིག་འགྲོ་གོ་ར་ཟླ་བ་མང་པོ་ཅིག་འགྲོ་གོ་ར་ཡ། འདི་ག་ནི་ག་གོ་ཞེས་ཧ་མ་གོ་ཡ་བཞག་ཨ་ནི་འདི་སི་སྟོན་གི་སྟོན་གི་ཆོག་གོ། ཨ་མ་ད་རིང་གནམ་གཤིས་དེ་འདྲ་ཡག་པོ་འདུག་ཨ་ནི་ད་ལྟ་ཡར་མར་འགྲོ་ཡ་ཞིག་ད་སྤྱིར་བཏང་བྱས་ན་དེ་ཆུ་ཚོད་8་ཕྱེད་9་དང་ཕྱེད་ཀ་འགོ་ཚུགས་པ་ད་ལྟ་8་དང་ཕྱེད་ཀ་འགྲོ་རེད། ང་ནང་ནས་མ་ཐོན་དུས་ག་དུས་ནས་དེ་སྔ་པོ་འགྲོ་གི་ད་སོ་སོ་མོ་ཊ་བཏང་གོ་མ་ར་འོང་དེ་ཡ་ཡིན་ནའི་སྟབས་ཡག་ནས་ངའི་ནང་ད་དེ་བྷས་སི་ཊོབ་འགྲམ་འགྲམ་ལ་ཡོད་རེད་ཡ། ལའིཀ་སྐར་མ་1་ཙམ་འགྲོ་ཁོམ་པ་ཡང་འགྲོ་ཡ་གྲོང་དེ་འདིར། འོང་དེ་སྒུག་བསྡད་ཡ། འདི་སྔོན་སྔོན་ལ་ཉི་མ་གཅིག་ང་དེ་ལ་བྷས་སི་ཊོབ་ལ་ལས་ཀ་མ་འགྲོ་སྔོན་ནས་སྒུག་བསྡད་ཡིན་ད་ར། མི་གཅིག་སླེབས་སོང་ཡ། མི་ལ་ན་ད་སྤུ་གུ་ད་ང་ཚོ་ལོ་ཚད་ང་ཚོ་ལས་ཏོག་ཙམ་ཆུང་བ་འགྲོ་ཤེས་ས་ཨ་ནི་ཁོ་ཡི་ཤོག་གུ་འགྲོ་ཤེས་ད་ར། ཨ་ལ་ཤོག་གུ་ནང་ལོགས་ལ་ཁོ་ཚོ་གཅིག་བྱས་ན་དེ་ངའི་ཨིན་སི་ཊ་གྷ་རམ་ལ་མཐོང་ཡོད་དོ་ཏོག་ཙམ་རྙིང་པ་རེད་ཡ། ཁོས་ང་ལ་ཤོག་གུ་སྤྲད་ས། ཤོག་གུ་དེ་ནང་འདི་ལ་ཤོག་ང་སྐད་ཆ་བཤད་ཐུབ་མེད་ལ་ཤོག་ཨ་ནི་ངའི་ནང་ཀོན་ཌི་ཤན་ཡོད་སྡུག་ཅག་ཡོད། ང་ཚོ་ཚང་མ་མྱངས་བསྡད་ཡོད་ལ་ཤོག་ད་དེ་དུས་པེན་ཌེ་མིག་དེ་ཞེད་སྣང་ཚ་པོ་ཡོད་དུས་ཚོད་ཤོག་མིན་ས་འོན་ཏེ་འཇམ་ཚ་ཡོད་དུས་ཚོད་ལ་འགྲོ་རེད། ཡིན་ནའི་ཨིན་ཕི་ལེ་ཤན་ཆགས་ས། འོན་ཏེ་གི་ཨ་ནི་སྐུ་མཁྱེན་ཅོག་ལེཊ་ཉོ་རོགས་བྱེད་ད་ལ་ཤོག་ཅོག་ལེཊ་ཉོ་ད། ཅོག་ལེཊ་གསུམ་ལ་སྒོར་མོ་10་ཡིན་ལ་ཤོག་ ད་ང་པེ་ཤ་ཀེ་ཤི་མེད་ལན་པ་མི་ཡོད་མགྱོགས་པོ་འདུག་ཡ། ཤུ་གུ་གཞན་པ་ཞིག་སྤྲད་ས་ནས་དེ་ངས་བེང་ཌི་ཊེལ་རེད་གོ་ཤིང་བཏང་ནས་ཤུ་གུ་ད་མ་བཏང་ངོ་སོང་ས། དེང་སང་སི་ཀེམ་འགྲོ་མང་པོ་ད། ཡིན་ནའི་ད་སྙིང་འགྲོ་རྗེས་ར་ནི་ཅི་ནི་ཕ་བཏང་ཡིན་པ། འདི་ད་ས་ཆ་ག་འགྲོ་ན་སོ་སོ་སོ་མེམ་རི་འགྲོ་ཆུང་ཆུང་ཆུང་འདུག་ཡ། བས་བས་ཡ། བས་ནང་ལ་ང་འདི་ཌ་རའི་ཝར་གྱི་རྒྱབ་ལོགས་ཏག་ཏག་དེ་ཡང་འདི་ལ་སྐད་ཆ་བཤད་འདི་སྐད་འགྲོ་ཆེན་པོ་རྒྱག་ཆོག་གི་མ་རེད། འོ་ནི་ཨ་ནི། ད་འདི་ཁོ་ཡི་ཚོ་ནི་སྐད་ཆ་བཤད་ཆོག་གི་མ་རེད་ཡ། འདི་གི་ཨ་ནི་རྗེས་ལ་བཤད་དགོས། He's so, he wouldn't ever be offended by anything. Yeah, wouldn't. He was the Hello. ཨ་ནི་ད་ང་དེ་ཁ་ལོ་རེད་ཞོགས་ཀས་མལ་ཊི་ཀལ་ཅར་གྱི་ང་ཚོ་སེ་ཤན་ཨེ་ཊེན་ཌ་བྱས་ཞོར་ར། འོན་ཏེ་ཅོག་ད་ང་ནོར་སྐྱོར་འགྲོ་ད། ཁོ་ཚོ་ས་ཆ་གཅིག་ལ་སེ་ཤན་གཉིས་ཚོགས་ཡོད་དུས་ཨ། ད་ང་ཚོ་ཀྱི་སེ་ཤན་དེ་ཆུ་ཚོད་1་ཡོད་ཡ། ཨ་ནི་ཊེ་ནིང་གཞན་པ་བྱས་ཆུ་ཚོད་3་ཡོད་ད། ང་འཛུལ་ས་དེ་ནང་ལོགས་ལ་སི་ཊེཕ་ཚང་མ་རང་འཇགས་འདུག་ཡ། དེ་MA་ལ་ལས་ཀ་བྱེད་མཁན་དང་QPADS་ལ་ལས་ཀ་བྱེད་མཁན་རྐྱང་རྐྱང་རེད་ད། ཨ་ནི་ང་འཛུལ་ཡིན་པ་སེ་ཤན་ཆགས་ག་སླེབས་ད་ར་ད་བྷི་རེག་བཏང་ས་ད། ཁར་ད་ཁོ་ཚོ་གི་ཌི་སི་ཀི་རིབ་ཤན་སྤྲད་རྒྱུ་དེ་ད་དེ་མཐུན་གྱི་མི་འདུག་བསམ་སོང་ཡ། ཡིན་ནའི་ཁོ་ཚོ་སེ་ཤན་ཡོད་ཨིན་ཊེ་རེ་སི་ཊིང་ཚོར་འདུག་ཡ། ད་མེན་ཊལ་ཧེལ་ད་ཨ་འདྲ་གང་རེད་ད་ཝེལ་ནེས་འགྲོ་ད་ཨ་འདྲ་གང་རེད་ད་ཡོད་ཨིན་ཊེ་རེ་སི་ཊིང་ཚོར་འདུག་ཨ་ནི་ང་བེད་ཕེལ་ལྷག་སོང་ཡ། གཅིག་བལྟས་ན་ཆུ་ཚོད་10་དང་ཕྱེད་ཀ་ཟིན་ཚར་ཤག་10་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ང་རང་འགྲོ་དགོས་ས་གི་སེ་ཤན་ཡོད་མ་རེད། འོན་ཏེ་བེད་སྐོར་ལེཊ་ཆགས་ཚར་ཤག་ཨ་ནི་ད་བྱེད་ཆོག་མི་འདུག་ཡ། ཨ་ནི་དེ་སའིཌ་ལ་ང་ཚོ་དེ་ཊིམ་མི་འདུག་ཡ་ར་ཁོང་ཚོ་ལེན་པ། དེ་སེ་ཤན་གཞན་པ་དེ་ག་ཚོགས་དགོས་རེད་དེ་ལ་ཤོད་ལ་ད་དེ་མར་འདུག་ཨ་ལེན་ད་ར། ཨ་ནི་ང་ཚོ་དེ་སེ་ཤན་ཨོར་ག་ནའིཛ་བྱེད་མཁན་ཤོད་ར་འོན་ཏེ་ཚ་ག་འགྲོ་ཡིན་པ། འོན་ཏེ་ཚ་ག་འགྲོ་ན་མོ་མི་འདུག་ཡ། ད་སེ་ཤན་ཡོད་ཡག་པོ་བྱུང་སོང་ཡ། ཡིན་ནའི་ཆུ་ཚོད་3་ཆུ་ཚོད་1་ཚབ་ལ་ང་ཆུ་ཚོད་3་སྐོར་ཀོན་ཊི་ནིའུ་སི་ལི་དེ་སེ་ཤན་དེ་ཨེ་ཊེན་ཌ་བྱས་ར་ཡོད་ཡག་པོ་འདུག་ཡ། ཨ་ནི་འདི་ཚ། ད་ངེད་ཀྱི་ད་ལྟ་ཨོར་ག་ནའི་ཛར་ཞུ་ར་འདི་སེ་ཤན་གཞན་པ་ཞུ་ར་འོན་ཏེ་ཨོར་ག་ནའི་ཛར་དེ་ལ་ངས་ཨི་མེལ་བཏང་ཡིན་ཡ། ཡིན་ནའི་ད་ག་འདྲ་ཞིག་ཡོད་ན་ཧ་མ་སོང་། སྤྱིར་བཏང་འདི་འདི་རེད། Paid training, paid session རེད་ཡ། པེ་ཤ་སྤྲད་གླ་ཆ་ཡོད་རེད་ཡ་ཆུ་ཚོད་ཆུ་ཚོད་ལ། ད་འོན་ཏེ་ག་འདྲ་ཞིག་ཡོད་མེད་ཧ་མ་སོང་། ངས་ཨི་མེལ་ཅིག་བཏང་ཡང་བཏང་ཡིན་པ། འོན་ཏེ་རེད། ཨ་ནི་དེ་ནས་ཁ་སང་ངོས་ནས་ང་ངེད་ཀྱི་བེང་འདི་སི་ཀེམ་བྱས་ད་ཨན་ཨོ་ཐོ་རའིཛ་དེ་པེ་ཤ་ཡུས་བྱས། དངུལ་བེད་སྤྱོད་བཏང་ད་ཨ་ནི་ཀོ་མོན་ཝེལ་ཐི་ལ་ཌིས་པིའུཊ་ལོཇ་བྱས་ནས་ད་ཟླ་བ་གཅིག་མ་ཟིན་ཙམ་འགྲོ་གི་རེད། ཨ་ནི་ཁ་སང་ཨི་མེལ་སླེབས་ཤག་ཌིས་པིའུཊ་འདི་ཨན་སག་སེས་ཕུལ་རེད་ཤག་ལབ། དེ་ལ་དུས་ད་ཁོང་ཚོ་གིས་ཨེ་གྷི་རི་བྱས་ཡོད་མ་རེད། པེ་ཤ་ངས་བེད་སྤྱོད་བཏང་རྒྱུ་རེད་ལབ་ཤག་ཨ་འདྲ་བྱས་ནས་ཁོང་ཚོ་གིས་སབ་པོར་ཊི་བྱས་མ་རེད། ད་ང་ད་ལྟ་བེང་ལ་འགྲོ་ཡ། བེང་ལ་འགྲོ་ད་ར་ཡོད་དེ་མ་ཁ་རབ་འདུག་ཨ་འདྲ་ལབ་ཁྱོད་ལ་ཨི་མེལ་ཅིག་སླེབས་ས་ལབ་ཤག་འདི་ནང་ལོགས་ལ་ཡ་ཀ་སི་ཊ་མར་སར་ཝིས་དང་དེ་ལ་ཕོན་བཏང་ལབ་ཤག་ཨ་ནི་སྐད་ཆ་འདི་ཁ་ཆེན་པེ་ཤ་རག་ཡོད་མ་རེད་ལབ། ཁ་ཆེན་པེ་ཤ་རག་ཡོད་མ་རེད་ལབ་ན་ཁ་ལོ་རེད་ལབ། ད་འདི་བེང་ཁྱོད་རང་ཚོ་གི་འདི་ཀོ་མོན་ཝེལ་གི་བ་ལ་གྷ་རན་ཊི་དང་100%གྷ་རན་ཊི་པྲོ་ཊེག་ཤན་ཡོད་ལབ་དང་ཨ་ནི་མི་འདུག་ཨ་ལས་པེ་ཤ་འདི་ཚང་མ་ངའི་ཅི་རེད་ལབ་པ། ང་རང་དཀའ་ལས་རྒྱག་རྒྱུ་ཉི་མ་ཉི་མ་ལ་དཀའ་ལས་རྒྱག་སེ་ཝིང་བྱེད་རྒྱུ་སྒོར་མོ་1000་ཡིན་ནའི་སེབ་བྱས་ནས་འདི་ང་རང་གི་པེ་ཤ་རེད་ལབ་ཡ། སྒོར་མོ་1000་མ་ཟིན་ཙམ་ཡོད་རེད། ཌོ་ལར་1000་མ་ཟིན་ཙམ་ན་མང་པོ་ར་ང་ཚོ་ཟླ་བ་བདུན་ཕྲག་གཅིག་ལས་ཀ་བྱེད་རྒྱུ་གི་གླ་ཆ་འགྲོ་རེད་ཡ། ཨ་ནི་རླུང་ཡོད་ས་ས་ཨ་ནི་སྐྱེ་དམན་རེད། རྒྱ་གར་སྐྱེ་དམན་རེད་ཟེར་སྐད་ཆ་བཏང་ཡ་མ་སོ་བུ་དེ། ནམ་རྒྱུན་ན་མེ་ནེ་ཇར་ཞིག་དེ་འོར་ད་ར་ཕེ་ལ། ཨ་ནི་སྐྱེ་དམན་ཡ་མ་སོ་ཞིག་དེ་སྐད་ཆ་བཏང་ཡོད་ཡ་མ་སོ་དེ་ཨ་ནི། Sorry ལེ། There is nothing that I can help you ལབ་ཡ། ཨ་ནི་ཨ་ནི་ག་བྱས་མི་འདུག་ད། ཨ་ནི་དེ་སར་ཝིས་དེ་ལ་ཕོན་བཏང་ཡ་ད་བེ་ཊི་རི་རྫོགས་རོགས་དེ་དེ་བེ་ཊི་རི་གང་ཤི་མ་ཐུབ་མི་འདུག་ངས་ལ་ས་ཁ་བཏུས་ན་ཁ་པར་ནས་རྒྱག་གི་ར། ངས་ཀྱི་ཁ་པར་ནས་བི་ཌི་ཡོ་རུ་རྒྱག་གི་ར་ཅི་ཡོད་སུན་པོ་རེད་ཡ། བེ་ཊི་རི་རྫོགས་འགྲོ་རེད་ཡང་མིན་ན་ཡ་དེ་སི་པེ་སི་དེ་རན་ཨའུཊ་ཆགས་འགྲོ་རེད་ཡ། ད་འདི་འགྲོ་རེད་ཡ། ད་གང་ལྟར་སར་ཝིས་གཅིག་ཡག་པོ་ཆགས་སྟེ། ཊེ་ནིང་ག་ཅི་དེ་ནོ་ལེཇ་ཡོད་ཡག་པོ་ད་དེ་ནོ་ལེཇ་དེ་དཔེ་ཡག་པོ་དེ་ཡ་ཡོད་པྲོ་ཌག་ཊིབ་ཆགས་སོང་ཡ། འོན་ཏེ་དེ་སི་ཀིལ་རུ་བྱུང་། ཨ་ནི་ནམ་རྒྱུན་ཀོ་ལིག་སི་ང་ཚོ་ནམ་རྒྱུན་ལས་ཀ་བྱེད་མྱོང་མེད་རྒྱུ་མཉམ་དུ་བྱེད་མྱོང་མེད་རྒྱུ་ཡིན་ནའི་དེ་ཨོ་ཕིས་གཅིག་ནང་ལས་ཀ་བྱེད་མྱོང་ར་དེ་ཚོ་དེ་ཨིན་ཊར་ཨེག་ཤན་ཡག་པོ་རུ་ཆགས་སོང་ཡ། ད་ད་ལྟ་ཆུ་ཚོད་2་པ་ཟིན་འགྲོ་དུས་ཨ་འཇིག་རྟེན་ལས་ཀ་ཚར་རོ་ཡོད་ར། འོན་ཏེ་འཇིག་རྟེན་ལས་ཀ་བྱེད་ས་ལ་སླེབས་ཏེ། གྲོད་ཁོག་ཡོད་ལྟོགས་དུས་ཡ་ཡིན་ནའི་ཡང་ཁ་ལག་ཟས་ཀྱི་གདམ་ག་ཅིག་མི་འདུག་ཡོད་འཇོག་ག་ན་ན་པེ་རིཌ་སླེབས་ཏེ་ར། པེ་རིཌ་ཀྱི་སིམ་ཊམ་ཡོད་ཡ་མ་སོ་དེ་ཡོད་གཉིས་ཙ་ཡོད་དུས་ཡ་གཟུགས་པོ་ལ། ད་ཧ་ད་དངོས་གནས་ཚུར་རག་མ་སོང་ཡ། དངོས་ཚུར་རག་མ་སོང་། ཨ་ནི་ཁ་སང་ངོ་ང་གཉིས་ད་ལོ་ཊ་རི་རུ་ཅིག་གཏོར་ཡིན་པ། ལོ་ཊ་རི་གཏོར་ནས་ཐེངས་དང་པོ་འདི་བྱས་ཡིན་ད་ར། ཐེངས་དང་པོ་རུ་གཏོར་ཡིན་ད་ར། སྒོར་མོ་1145་ཡིན་ན་གཅིག་ཐོབ་ཤག་ད་ཕལ་ཆེར་འོན་ཏེ་ཡིན་ས་རེད་ལབ་ཡིན་པ་ངས་འཇིག་རྟེན་ལ། ད་འདི་ཡུ་ནི་ཝར་སི་གིས་ང་གཉིས་ལ་སྙིང་རྗེ་བཏང་ཡིན་ས་རེད་ལབ་ཡ། ངས་ཀྱི་བེང་གི་པེ་ཤ་འདི་ཚུར་མ་རག་ ཨ་ནི་འདི་ལོ་ཊ་རི་འདི་སྒོར་མོ་1100་ཐོབ། ད་སྤྱིར་བཏང་བྱས་ན་ད་ཨི་ཀུ་ཝལ་བེ་ལེན་སི་འགྲོ་རེད། དེ་ཡིན་ནའི་ལོ་ཊ་རི་ལོ་ཊ་རི་ར། སོ་སོ་དཀའ་ལས་རྒྱག་རྒྱུ་པེ་ཤ་སོ་སོ་ཞིག་ར་ར། ཨ་ནི་བྱས་མི་འདུག་གང་ལྟར་ད་རག་མ་སོང་། དངུལ་རག་མ་སོང་། ཡིན་ན་ང་ད་ལྟ་སྒོ་ནས་ཀ་སི་ཊ་མར་སར་བིས་ལ་ཕོན་བཏང་ཡིན། ཕོན་ཅར་ཇི་བཙལ་བར་རྒྱག་ཡིན་ཡོད། སོ་སོ་པེ་ཤ་རག་ཡོད་ཤེས་མ་རབས། ད་ཁོང་ཚོ་གིས་ང་ཚོ་ཁོང་ཚོ་ལ་ཡིད་ཆེས་བྱས། བེང་གི་པྲོ་ཊེག་ཤན་ཡོད་རེད་ལབ་ནས་ང་ཚོ་གིས་ད་བྷ་ལའིན་ཌི་ལི་ཡིད་ཆེས་བྱས་ནས་པེ་ཤ་ཕར་བླུག་གོ་ར། བླུག་དུས་ནས་སི་ཀེམ་བྱས་ན་སི་ཀེམ་ར་ཡ། སི་ཀེམ་བྱས་ན་ངས་ཨོ་ཐོ་རའིཛ་བྱས་ལབ་ཡ་འགྲོ་གོ་ཡ། སི་ཀེམ་བྱེད་ས་ཞུ་ར་ཨ་ནི་ག་རེ་ཞིག་ལབ་བ། བྱེད་ནི་ཞུ་ར་ཨ་ནི་འདི་ས་ཝེད་ནམ་འདི་ནས་རེད་ཤག་ཨ་ནི་ད་ལྟ་འདི་ཡར་འགྲོ་དུས་སྐྱེ་དམན་འདི་ལེན་པ། ང་ཝེད་ནམ་ནས་གོ་རེ་མེད་ལེན་ཡོད། ཁ་ཅིག་ནི་ཁོང་ཚོ་གི་པེ་ཤ་དེ་ངོ་རེད། དེ་ཨིན་ཊར་ནེ་ཤ་ནལ་ཊེ་རན་ཛེག་ཤན་རེད་ད་ལེན་ཡོད། ཨ་ནི་ད་དུས་ང་ལ་ཌིས་པིའུཊ་ནང་ལོགས་ལ་དེ་ཕི་དེ་རྒྱབ་མི་འདུག་ད། ཨིན་ཊར་ནེ་ཤ་ནལ་གི་ཕི་ཤོར་ཡ་སྒོར་མོ་22ནས་ཆིག་ཡོད། འོན་འདི་རྒྱབ་མི་འདུག་ངས་ལན་པ་ད་དུང་འདི་རྒྱབ་མི་འདུག་ལབ་ཡོད། ང་རང་ཌིས་པིའུཊ་ཚུར་རག་མ་སོང་ལན་པ། རྒྱ་གར་འགྲོ་དུས་ཡ་མ་སོ། Sorry sir, we can't help you with anything. Let's contact to the customer service ལབ་ཤོག་ཨ་ནི་ངས་ལན་ཀ་སི་ཊ་མར་སར་བིས་ལ་ཕྱིན་ནས་ཁ་ཆོག་རེད། མི་ཕོན་ནང་སྐད་ཆ་བཤད་བསྡད་ཀྱི་རེད་ལབ། ང་ལ་ཧེལཔ་དེ་རོགས་པ་དགོས་དེ་རག་མ་རེད་ལན་པ། But we can't help you with anything. Read your email properly འགྲོ་ཡོད། སྐྱེ་དམན་ཡོད་ཡ་མ་སོ་ཞིག་འདུག་ཡོད། རྒྱ་གར་ཚོ་ག་དུས་ནས་སར་བིས་བྱེད་སྟངས་ཡ་མ་སོ་པས་རླུང་རྟ་ཆག་འདུག་རྒྱ་གར་ཅིག་ཁེ་ས། ཨ་ནི་ཨ་འདྲ་རོ་ཕྱིན་ད་ད་ལྟ་སྒོ་ནས་སར་བིས་ལ་ཕོན་བཏང་ཡ་ཡོད། ད་ལྟ་ཁ་པར་ཅར་ཇི་བྱེད། ད་ལྟ་དེ་ལ་QUT་གི་ལའི་བྲེ་རི་ལ་འགྲོ། དཔེ་མཛོད་ལ་འགྲོ་ར། ཁ་པར་ཅར་ཇི་བྱེད། ཨ་ནི་འཇིགས་སྐྲག་དགོས་དེ་ཡིན་པ། ཁ་པར་དེ་ཅར་ཇི་ཆ་ཚར་ར་ཨ་ནི་ང་དེ་བྱེད། ཁོང་ཚོ་ལ་དེ་འགྲོ་དེ་ཤི་དེ་ཨི་ཝེན་ཊི་འགྲོ། ཆུང་ཆུང་འདི་ཡ། ཁོང་ཚོ་ལ་སྐད་ཆ་བཤད་པ་ད། སུ་དུ་དེ་ལས་བྱ། ཙི་མི་ཙི་ང་ཁ་པར་དེ་གློག་རྫོགས་ས་དང་གི། གློག་རྫོགས་དཔེ་མཛོད་ལ་འགྲོ། མི་མང་པོ་ཞིག་ལ་སྐད་ཆ་དྲིས་འདི་ར། ཅར་ཇི་ཡོད་ཅར་ཇི་ཡོད་གང་ཞིག་ཚང་མ་ཤེས་ཤོག་དེང་སང་ཞིག་ད་ད་ཅར་ཇི་བརྒྱུད་ནས་བྷའི་རས་འགྲོ་བཏང་གི་རེད་བསམ་ན་སི་ཀེམ་བཏང་གི་རེད་ལ། ད་སི་ཀེམ་བྱེད་མཁན་མང་དྲགས་ར་འོན་ཏེ་ཡིན་ཟེར། ཨ་ནི་ཅར་ཇི་རག་མ་སོང་། ཨ་ནི་འཇིགས་སྐྲག་གིས་ཁོ་ར་ལས་བྱ་ས་ཁྱི་འགྲོ། ད་ལྟ་20་ཆ་འདུག་ཡ། ལས་བྱ་ས་དེ་ཧི་རོ། ཆོས་ལ་དད་པ་ཡོད་དམ་མ་ཡོད་ད་ཕྲེང་ང་ད་གང་ཚ་བར་བཏང་འདྲ། ཙི་མི་ཙི། ཨ་ནི་ང་ཚོ་ཡ་ཁོ་ལས་ཀ་ཏིས་ཏིས་ཅིག་ཨོ་ཝར་ཊའིམ་རེད་ད། འོན་ཏེ་གི་ང་ཁོ་མཉམ་དེར་ཡ་ཤོ་པིང་བྱ་ལས་བྱ། འོན་ཏེ་རེད། ཨ་ནི་ད་ད་རིང་གི་གནས་ཚུལ་ད་ག་རང་ཡིན་རེད། ཨ་མ་བེ་ཊི་རི་རྫོགས་ཡང་འདི་ལ་ས། ཨོ་རེད། ཨོ་དགོན་ད་ཡང་བེ་ཊི་རི་འདི་ལ་ས། ཨ་ནི་དེ་རིང་གནས་ཚུལ་འདི་ད་ག་རང་རེད། ད་རིང་ཉི་མ་འདི་གང་ཞིག་གང་ས་སྒོར་སྟེང་ལོག་རྒྱུ་འགྲོ་མ་འགྲུབ་རྒྱུ་འགྲོ་རྐྱང་རྐྱང་བྱུང་སོང་། གང་ལྟར་མི་འདི་ཐུག་སྟེ། ཐུག་པ་ཐུག་སོང་། དེ་ལ་ད་འདི་སེ་མེ་སི་ཊར་གསར་བ་གི་འདི་ཝིག་ཝེལ་ཀམ་ཝིག་རེད་དོ། ཨ་ནི་ཨོ་པན་ཝིག་འདི་ཇོ་ལགས་འགྲོ་ཅིག་རག་སོང་། ཨ་ནི་ཁེ་ལེན་ཌར་ཅིག་རག་སོང་། ད་ད་བོད་ཆས་དང་ངོར་དང་གད་སྙིགས་རོ་གི་རེད་ཤག་ཨ་ནི་ད་ལྟ་འདི་ཅིག་སེག་ཟེར་འགྲོ་མང་པོ་ཞིག་འདུག་གང་ལྟར་དེ་ལ་ད་གང་ལྟར་དུས་ཕྱིན་ནི་མཚམས་བཞག་ར། ད་ཝེར་ཧའུ་སི་དེ་འདྲ་ཆེན་པོ་འདུག་གི་ནང་ལོགས་མ་འདྲ་ནང་ལས་རེད་ཤག་ང་ད་འདི་སླེབས་པ་ཐེངས་དང་པོ་ཡིན་ཡ། ཁོང་ཚོ་ཚང་མ་ཨོ་ཌར་བྱས་ནས་ངས་ནི་བཞག་ཡི་ད། ཨ་ནི་དེ་ལས་ར་ལིསི་དེ་ཁྱི་ཨ་ནི་སེག་ཤན་སེག་ཤན་ལ་ལེན་ག་འགྲོ་ཡ་རེད་ཤག་འོན་ཏེ་དོ་རེད། ཨ་ཚང་མ་ལོ་དུས་ཆེ་ལས་ཀ་དེ་ཚར་ཡི་ར། ང་ཚོ་ནང་ལ་འགྲོ་ངལ་གསོ་རྒྱབ་ལྷོད་ལྷོད་བྱེད་དེ་རེད། ཆག་པོ་གནང་།